ལྷན་རྒྱས་སྐུ་ཁམས་བཟང་། ང་ཤིང་རྒྱ་རང་གྲོལ་ཡིན། ད་ད་རེས་འདི་ནས་མར་བོད་ཀྱི་གནས་ཆེན་ངོ་སྤྲོད་ཞུ་ཡ་དེ་ནང་ལ་ཡ། ཨ་ནི་སྟོད་གངས་རིན་པོ་ཆེ་གི་ཅིག་སྒྲུབ་བརྒྱུད་ཟེར་ནས་མི་འདུག་འགྲེལ་བཤད་མདོར་བསྡུས་ཙམ་ཅིག་ཞུ་གི་ཡིན། ད་སྟོད་གངས་རིན་པོ་ཆེ་གི་གནས་ཡུལ་འདི་ཨ་ནི་བོད་ལྗོངས་མངའ་རིས་ས་ཁུལ་སྤུ་ཧྲེང་རྫོང་ཁོངས་ལ་ཡ་གནས་བསྡད་ཀྱི་ཡོད་པ་ཅིག་རེད། ད་གངས་རིན་པོ་ཆེའི་མཐོ་ཚད་འདི་ལ་ཡ་ནི་རྒྱ་མཚོའི་ངོས་ནས་སྤྱི་ཁྲེ་6714་ཙམ་ལ་ཡ་ནི་རྩེ་མོ་དེ་ཆགས་ཀྱི་ཡོད་རེད། ད་འདི་གངས་རིན་པོ་ཆེ་འདི་ནི་གནས་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ན། ད་ང་ཚོ་བོད་ནས་བྱས་པ་ནི་བོད་བརྒྱུད་ནང་བསྟན་ནང་ནས་བྱས་པ་ཡིན་ན་ནི་ཀརྨ་བཀའ་བརྒྱུད་དང་འབྲི་གུང་བཀའ་བརྒྱུད། འབྲུག་པ་བཀའ་བརྒྱུད། རི་བོ་དགེ་ལུགས་པ་བཅས་ཀྱི་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་མངོན་པ་མཛོད་ནས་གསུངས་པའི་གངས་རི་ཏི་སེ་ཞུ་ཡ་དེ་ཡིན་པར་ངོས་འཛིན་གནང་གི་ཡོད་པ་རེད། ད་འདི་ནས་ཨ་ནི་བོན་གྱི་ཆོས་ལུགས། ང་ཚོ་བོད་ཀྱི་བོན་གྱི་ཆོས་ལུགས་ནང་ནས་བྱས་པ་ཡིན་ན་ཨ་ནི་སྟོན་པ་གཤེན་རབ་མི་བོ་ཆེའི་ཞབས་ཀྱིས་བཅགས་བྱས་ཨ་ནི་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་ཡིན་པ་དེ་འདྲས་ཨ་ནི་གསུང་གི་ཡོད་པ་རེད། ད་འདི་ནས་ཧིན་དུའི་ཆོས་ལུགས་ནང་ནས་བྱས་པ་ཡིན་ན། ལྷ་ཆེན་དབང་ཕྱུག་ཆེན་པོ་ཟེར་ནས་ཡོད་རེད་བ། ཧིན་དུའི་ཆོས་ཀྱི་ད་ལྟ་ལྷ་ཆེན་པོ་གསུམ་གྱི་ཡ་གྱལ། ད་ལྟ་ཚངས་པ་བྱས་ཁྱབ་འཇུག་བྱས་དབང་ཕྱུག་གསུམ་ཟེར་བྱས་ཧིན་དུའི་ཆོས་ལུགས་ནང་ལ་ད་ངོ་མ་ཡིན་ད་ཅིག་ཆོས་བརྒྱུད་གྲུབ་མཐའ་མང་པོ་ཞིག་རེད། བྲམ་ཟེའི་ཆོས་ལུགས་ད་གྲུབ་མཐའ་མང་པོ་ཞིག་ཡོད་རེད་བ། ད་ཕྱིས་སུ་ཡོངས་གྲགས་ལ་ཧིན་དུའི་ཆོས་ལུགས་ཟེར་བྱས་གྲུབ་མཐའ་མང་པོ་དེ་ཅིག་གཅིག་ཏུ་འདུས་པའི་བཟོ་བྱས་རེད། ལྷ་གསུམ་བཤད་ཀྱི་ཡོད་རེད་བ། དེའི་ནང་གསེས་ནི་ལྷ་དབང་ཕྱུག་ཆེན་པོའི་གནས་ཡིན་པ་འདི་ཁོ་ཚོ་ཧིན་དུའི་ཆོས་ལུགས་ཀྱི་ཁས་ལེན་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་ནས་ཨ་ནི་རྒྱ་གར་གྱི་ཡང་ཧིན་དུའི་ཆོས་ལུགས་མ་ཡིན་པ་ཨ་ནི་གཅེར་བུ་བའི་ཆོས་ལུགས་ཟེར་ཅིག་ཡོད་རེད་བ། གཅེན་གྱི་ཆོས་ལུགས་ཟེར་རེད། ད་ང་ཚོའི་གཞུང་གི་ནང་ལ་ཡ་ཨ་ནི་གཅེར་བུ་བའི་ཆོས་ལུགས་ནམ་མཁའི་གོས་ཅན་ཟེར་རེད་བ། རྒྱལ་བ་པའི་ཆོས་ལུགས་ཟེར་རེད་བ། ད་མིང་མང་པོ་ཞུ་གི་ཡོད་རེད། གང་ལྟར་བྱས་པ་ཡིན་ན་ནི་རྒྱ་གར་གྱི་ཡང་ཆོས་ལུགས་ཅིག་བྱེད་དགོས་རེད། ཁོང་ཚོས་ཀྱང་གནས་དེ་ཅིག་ཐུན་མོང་མ་ཡིན་པ་ཡིན་པ། ངོ་མཚར་ཆེ་བའི་གནས་དེ་འདྲ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ང་ཚོ་བོད་ཀྱི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ནང་ནས་ཅིག་དཔལ་ལྡན་ས་སྐྱ་པའི་ཨ་ནི་ནང་ནས་ལྷག་པར་ཅིག་ཆོས་རྗེ་ས་སྐྱ་པཎྜི་ཏ་ཕུར་པ་རྒྱལ་མཚན་གྱི་སྡོམ་གསུམ་རབ་དབྱེ་གི་རྩ་བ་ནང་ལ་ཡ་ནི་རྩ་བ་དང་རང་འགྲེལ་གྱི་བཅས་ནང་ལ་ཡ་ནི། གངས་རིན་པོ་ཆེ་དེ་ཨ་ནི་མངོན་པ་མཛོད་ནས་བཤད་པ་དེ་མ་ཡིན་པའི་ཨ་ནི་སྒྲུབ་བྱེད་མང་པོ་ཅིག་བརྩམས་ཡོད་རེད་ལ། ཨ་ནི་ཁོང་ལ་ཁོང་གིས་དེ་གངས་རིན་པོ་ཆེ་དེ་སངས་རྒྱས་ཀྱིས་མཛོད་ནས་གསུངས་པའི་གནས་དེ་མ་ཡིན་ཟེར་གསུངས་ཙང་འདི་ལ་ཡ་དགག་ལན་ལ་ཡ་ཨ་ནི་ཅིག་དགེ་ལུགས་ཀྱི་དཔེར་ན་ཞྭ་དམར་དགེ་ལུགས་ཟེར་གི། ཀརྨ་བཀའ་བརྒྱུད་ཀྱི་ཞྭ་དམར་སྐུ་ཕྲེང་བཞི་པ་ཆོས་གྲགས་ཡེ་ཤེས་དང་། ཨ་ནི་འབྲི་གུང་ཞབས་དྲུང་ཆོས་ཀྱི་གྲགས་པ་དང་། ཨ་ནི་སངས་རྒྱས་རྡོ་རྗེ་དང་། འབྲི་གུང་རྡོ་རྗེ་འཛིན་པ་ངག་དབང་འཕྲིན་ལས་ལ་སོགས་པ། ཨ་ནི་ཁོང་རྣམ་ཚོས་མཛད་པའི་མཁས་པའི་རྣ་རྒྱན་ཟེར་རོ། ཨ་ནི་རྒོལ་ངན་འཇོམས་པའི་ལེགས་བཤད་ཟེར་རོ། གནས་གསུམ་གསལ་བྱེད་ལེགས་བཤད་ནོར་བུ། ལེགས་བཤད་ནོར་བུའི་མེ་ལོང་ཟེར་ལ་སོགས་པ། ད་གཞུང་མང་པོ་ཅིག་ནང་ནས་དེ་ཆོས་རྗེ་ས་པཎ་ལ་ཕར་དགག་པ་ཕུལ་བྱས་འདི་མ་ཡིན་པ་དེ་འདྲའི་གྲུབ་ཡོད་རེད། ད་གང་ལྟར་གནས་འདི་ནི་ང་ཚོ་བོད་བརྒྱུད་ནང་བསྟན་གསང་སྔགས་ཀྱི་གཞུང་ནས་བྱས་པས་ན་ཡི་དམ་འཁོར་ལོ་བདེ་མཆོག་གི་ཨ་ནི་ཕོ་བྲང་འདི་གངས་རིན་པོ་ཆེ་ལ་གནས་ཀྱི་ཡོད་པ་ཅིག་དེ་འདྲ་ཞུ་གི་ཡོད་རེད། ད་གངས་རིན་པོ་ཆེ་ཁོ་རང་གི་མཐོ་ཚད་འདི་མ་གཞི་ད་གིན་སྔོན་ལ་ཞུས་པ་ཡིན། རྒྱ་མཚོའི་ངོས་ནས་སྤྱི་ཁྲེ་6714་ཙམ་ཡོད་པ་དང་། ཨ་ནི་གངས་རིན་པོ་ཆེ་ལ་ཡ་སྐོར་བ་ཆ་ཚང་ཅིག་བརྒྱབ་པ་ཡིན་ན། འདི་ལ་ཡ་སྤྱི་ལེ་52་ཙམ་ཡོད་རེད། ད་ལམ་ཚད་འདི་ལ། དེ་ཡིན་དུས་ཅིག་མི་མགྱོགས་པ་ཅིག་གིས་ཨ་ནི་ཉི་མ་གཉིས་ཙམ་འགོར་ཡ་དང་། དེ་ལ་ཉི་མ་གསུམ་ཙམ་འགོར་ཡ། གངས་སྐོར་རྒྱབ་དུས་འདི་འདྲ་ཅིག་བྱེད་དགོས། ད་ཕྱིའི་དབྱིབས་ཀྱི་བཀོད་པ་འདི་ཡིན་ན་ཨ་ནི་ཅིག་ག་ཚོད་རེད། རིན་པོ་ཆེ་ཤེལ་གྱི་མཆོད་རྟེན་ལྟ་བུ་ངོ་མཚར་ཁྱད་དུ་འཕགས་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་ཅིག་འཛམ་བུ་གླིང་སྒང་ལ་ཡ་དེང་སང་ཅིག་ཆོས་ལུགས་དང་ཆོས་ལུགས་འདྲ་མི་འདྲ་ནང་མང་པོ་ཅིག་གིས་ཨ་ནི་འདི་གངས་རིན་པོ་ཆེ་དེ་འཛམ་བུ་གླིང་གི་ལྟེ་བ་ཡིན་པ་དེ་འདྲ་གསུང་མཁན་ཡོད་རེད། འཛམ་གླིང་གི་ལྟེ་བ་ཡིན་ཟེར་བྱས། ད་དེང་སང་དྲ་ཐོག་ནང་ལ་འུར་རྒྱག་མཁན་གྱི་ལས་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་ནས་ཅིག་སྔོན་མ་ཨུ་རུ་སུའི་ཡང་ཅིག་མཁས་པ་དེ་འདྲ་གིས་གངས་རིན་པོ་ཆེ་དེ་མིས་བཟོས་ག་ས་དེ་རང་བྱུང་མ་ཡིན་པ་མིས་བཟོས་པ་རེད་ཟེར་བྱས། ད་ལྟ་ཨེ་ཇིབ་ཀྱི་གཏོར་བཤིག་མཆོད་རྟེན་ཡོད་རེད་བ། རྒྱ་བལ་གྱི་ན་ཅིན་ཙི་ཐ་ཟེར་བྱས། འོ་དེ་ནང་བཞིན་ཨ་ནི་མིས་ཡར་བརྩིགས་བཞག་པ་དེ་འདྲ་རེད་ཟེར་མཁན། ད་དེ་འདྲའི་ཅིག་ད་གསུང་སྲོལ་དེ་འདྲ་ཡོད་པ་རེད། ད་ང་ཚོ་ནང་པའི་གཞུང་ནང་ནས་བཤད་ཡོང་དུས་ཨ་ནི་ཡི་དམ་འཁོར་ལོ་བདེ་མཆོག་གི་གནས་ཡིན་པ་དང་། ཨ་ནི་ འཕགས་པའི་གནས་བརྟན་16་གི་ནང་གསེས་གནས་བརྟན་ཡན་ལག་འབྱུང་དེ། ལམ་རིམ་ཆེན་པོ་དེ་ཚོའི་ནང་འཕགས་པ་གནས་བརྟན་ཡན་ལག་འབྱུང་ཟེར་བྱས་ད་ལྟ་ང་ཚོ་གནས་བརྟན་ཕྱག་མཆོད་དཔེ་ཆའི་ནང་ལ་ཡོད་རེད་པ། དེ་ཡིན་དུས་རྒྱུན་དུ་ཨ་ནི་འཕགས་པ་གནས་བརྟན་ཡན་ལག་འབྱུང་འདི་ལ་ཡ་ཨ་ནི་དགྲ་བཅོམ་པ་འཁོར་ཨ་ནི་མང་པོ་དང་བཅས་བྱས་འདི་ལ་ཡ་ཨ་ནི་ཆོས་གསུང་བྱས་བཞུགས་ཀྱི་ཡོད་ཟེར་ཡོད་རེད། དེ་ཡིན་དུས་ང་ཚོ་ནང་པས་ཅིག་འདི་ལ་ཡ་ནི་བདེ་མཆོག་གི་གནས་ཡིན་པ། དེ་ལས་འཕགས་པ་གནས་བརྟན་ཡན་ལག་འབྱུང་བཞུགས་ཡོད་པ། ཨ་ནི་འདི་ལྷ་ཆེན་དབང་ཕྱུག་ཆེན་པོས་ཨ་ནི་འཕགས་པ་གནས་བརྟན་ཡན་ལག་འབྱུང་ལ་ཡ་ཕྱག་དང་མཆོད་པ་ཕུལ་བྱས་ཁོང་གི་ཡུམ་ཨུ་མ་དང་བཅས་ཏེ་གནས་འདི་ལ་བཞུགས་ཀྱི་ཡོད་པ་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཧིན་དུ་ཆོས་ལུགས་ཀྱི་ངོས་འཛིན་ག་འདྲ་ཞུ་གི་ཡིན་ན་མིན་ན་དབང་ཕྱུག་ཆེན་པོ་དེ་ཡོད་པ་དེ་ཡོངས་གྲགས་རེ་ཅིག་རེད། ད་འདི་ལ་ཡ་ཅིག་གཏམ་རྒྱུད་ཐུང་ཐུང་རེ་ཅིག་བཤད་ཡ་ཡོད་རེད། འདི་རེད། ང་རང་ཚོ་རྒྱ་གར་རྡོ་རྗེ་གདན་ན་ཡོད་པའི་ཨ་ནི་ཐུབ་དབང་བྱང་ཆུབ་ཆེན་པོ་འདི་བཞེངས་པའི་ལོ་རྒྱུས་དང་ཨ་ནི་ཅིག་འབྲེལ་བ་ཆགས་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་ལ་ཡ་ཨ་ནི་སྔོན་མ་ད་སངས་རྒྱས་མྱ་ངན་ལས་འདས་ནས་ལོ་80་ཕྱིན་པའི་འོག་ལ་ཡ་ཨ་ནི་རྡོ་རྗེ་གདན་འདི་ད་སངས་རྒྱས་མངོན་པར་རྫོགས་པ་སངས་རྒྱས་སའི་གནས་རེད་བ། འདི་ལ་ཡ་ཨ་ནི་བྲམ་ཟེ་རྒན་མོ་གཅིག་ལ་ཡ་བུ་གསུམ་ཡོད་པ་རེད། བུ་གསུམ་ཡོད་དུས་ཨ་ནི་བུ་གཉིས་འདི་ཨ་ནི་མུ་སྟེགས་ལ་དད་པ་བྱེད་མཁན་ཆགས་ཀྱི་ཡོད་པ་རེད། རྒན་པ་གཉིས་འདི། ད་བུ་ཆུང་བ་འདི་ཨ་ནི་སངས་རྒྱས་ཆོས་ལ་དད་པ་བྱེད་མཁན་ཆགས་ཀྱི་ཡོད་རེད། ད་ཁོང་ཚོའི་ཨ་མ་འདི་ལོ་100་ལ་སླེབས་མགྱོགས་ཀྱི་རྒན་མོ་ཅིག་བྲམ་ཟེ་མོ་ཅིག་བྱས་བྱས་ཨ་ནི་མོ་འདི་ལོ་20་སླེབས་དུས་ནི་སངས་རྒྱས་མང་པོ་མཇལ་མྱོང་ཡོད་ཟེར་བཤད་ཀྱི་ཡོད། ད་བུ་དེ་གས་མཇལ་མྱོང་ཡོད་མ་རེད་བ། འདི་འདྲ་བཤད་དུས་ཨ་ནི་བུ་དེ་གས་ཀྱིས་ད་རྡོ་རྗེ་གདན་འདི་ལ་ཡ་ཨ་ནི་མུ་སྟེགས་ཀྱི་ལྷ་ཁང་ཅིག་བཞེངས་ཀྱི་ཡིན་ཟེར་བྱས་བུ་རྒན་པ་གཉིས་ཀྱིས་དེ་འདྲ་ཟེར་གྱི་ཡོད་པ་རེད། ད་བུ་ཆུང་བ་དེ་ད་དེ་སངས་རྒྱས་མངོན་པར་རྫོགས་པ་སངས་རྒྱས་སའི་གནས་ཡིན་དུས་ཨ་ནི་ནང་པ་སངས་རྒྱས་པའི་ལྷ་ཁང་ཅིག་བཞེངས་ཀྱི་ཡིན་ཟེར་བྱས་ཨ་ནི་ཁོང་ཚོ་གསུམ་འདི་ལ་ཡ་ཅུང་ཟད་མ་འཆམ་པ་རེ་ཅིག་བྱུང་བ་རེད། དེ་བྱེད་དུས་ཨ་ནི་བུ་གཉིས་ཀྱིས་འདི་ལབ་པ་ཡིན་པ་རེད། ད་རྒན་པ་གཉིས་ཀྱིས་ཨ་ནི་ང་གཉིས་དད་པ་བྱེད་ས་དབང་ཕྱུག་ཆེན་པོ་རེད། ཨ་ནི་ཁྱོད་དད་པ་བྱེད་ས་སངས་རྒྱས་ཤཱཀྱ་ཐུབ་པ་རེད། ད་སུ་བདེན་དང་མ་བདེན་དེ་ཨ་ནི་སྟོད་གངས་རིན་པོ་ཆེ་ལ་ཡ་ལྷ་རྗེ་དབང་ཕྱུག་བཞུགས་ཡོད་རེད། ཁོང་ལ་སྐད་ཆ་དྲི་ག་བྱེད་ན་ཨ་ནི་གསལ་པོ་ཤེས་ཀྱི་རེད། དེ་འདྲ་ལབ་པ་རེད། དེ་ཡིན་དུས་ད་བུ་ཆུང་བ་དེ་སངས་རྒྱས་ལ་མི་ཕྱེད་པའི་དད་པ་ཡོད་དུས་ཡིད་ཆེས་བརྟན་པོ་ཡོད་དུས་ད་ང་ཚོ་འགྲོ། ཨ་ནི་ལྷ་དབང་ཕྱུག་ལ་སྐད་ཆ་དྲིས་ཏོ་ཟེར་བྱས་ཁོང་ཚོ་གསུམ་རྒྱ་གར་ནས་ཐོན་རྗེས་ཨ་ནི་སྟོད་གངས་རིན་པོ་ཆེ་ཡོད་ས་ལ་སླེབས་པ་ཡིན་པ་རེད། སྟོད་གངས་རིན་པོ་ཆེ་ཡོད་ས་ལ་སླེབས་དུས་ཨ་ནི་ཁོང་ཚོ་གསུམ་གྱིས་གསོལ་བ་བཏབ་རྗེས་ཨ་ནི་ལྷ་དབང་ཕྱུག་ཆེན་པོ་ཅིག་ཞལ་གཟིགས་ཡག་གི་ད་གསོལ་བ་དེ་འདྲ་བཏབ་དུས་ཨ་ནི་དབང་ཕྱུག་ཆེན་པོ་ཞལ་གཟིགས་ཐོབ་པ་རེད། གངས་རིན་པོ་ཆེ་ནས། ཨ་ནི་ཞལ་གཟིགས་ཐོབ་དུས་ཨ་ནི་བུ་རྒན་པ་གཉིས་དེ་ཨ་ནི་དབང་ཕྱུག་ཆེན་པོ་ལ་ཡ་ཨ་ནི་རྡོ་རྗེ་གདན་ལ་ཡ་མུ་སྟེགས་ཀྱི་ལྷ་ཁང་བཞེངས་ཡག་ཡིན། ཨ་ནི་ཆུང་ནས་ཟེར་ན་སངས་རྒྱས་ཀྱི་ལྷ་ཁང་བཞེངས་དགོས་ཡོད་ཟེར་གི། ད་ཡང་ངས་ཨ་ནི་མུ་སྟེགས་ཀྱི་ཆོས་དང་སངས་རྒྱས་ཀྱི་ཆོས་གང་རྣམ་པར་དག་པ་རེད། ཁྱེད་རང་གིས་ཅིག་གསུང་རོགས་བྱེད་ཟེར་དུས་ཨ་ནི་ལྷ་དབང་ཕྱུག་ཆེན་པོས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དེ་རྣམ་པར་དག་པ་རེད། ད་ང་དང་ངའི་ཡུམ་ཨ་ནི་ཨུ་མ་དང་བཅས་པ་ཨ་ནི་སངས་རྒྱས་ཀྱི་སློབ་མ་ཨ་ནི་འཕགས་པ་གནས་བརྟན་ཡན་ལག་འབྱུང་ལ་ཡ་ཨ་ནི་གསོལ་བ་ཞབས་ཏོག་ཞུས་བྱས་བསྡད་ཀྱི་ཡོད། ཨ་ནི་རྒྱུན་དུ་ཁོང་གིས་དགྲ་བཅོམ་འཁོར་མང་པོ་དང་བཅས་གངས་རིན་པོ་ཆེ་གི་རྩེ་ལ་ཡ་ཨ་ནི་ང་ཚོ་ལ་ཆོས་གསུང་དུས་སུ་བསྡད་ཀྱི་ཡོད། དེ་ཡིན་དུས་ངས་ཀྱང་སངས་རྒྱས་ལ་དད་པ་སྒྲུབ་ཀྱི་ཡོད་ན་ཁྱེད་རང་ཚོ་ད་ལོས་ཡིན་ཟེར་བྱས་ཨ་ནི་བུ་གསུམ་ལ་དེ་འདྲ་ལབ་པ་རེད། ཨ་ནི་དེ་ཡིན་དུས་ཨ་ནི་བུ་དེ་གཉིས་ཀྱང་ཨ་ནི་མུ་སྟེགས་ཀྱི་ལ་ཡ་དད་པ་མ་བྱས་པར་ཨ་ནི་སངས་རྒྱས་ཆོས་ལ་དད་པ་བྱས་བྱས་ཨ་ནི་རྒྱ་གར་ལ་སླེབས་བྱས་རྡོ་རྗེ་གདན་གྱི་མཆོད་རྟེན་བྱང་ཆུབ་ཆེན་པོ་དེ་བཞེངས་པ་རེད། ད་དེའི་ནང་ལ་སངས་རྒྱས་ཀྱི་འདྲ་སྐུ་དེ་ཨ་ནི་ལྷ་ཡུལ་ནས་ཡིན་ཟེར་མཁན་གྱི་བཟོ་བོ་ཅིག་ད་ལྷ་བཟོ་མཁན་ཅིག་ཕེབས་བྱས་ཨ་ནི་ངས་སངས་རྒྱས་ཀྱི་སྐུ་བཞེངས་ཀྱི་ཡིན། ཉི་མ་བདུན་གྱི་ནང་ལ་བཞེངས་ཚར་གྱི་རེད། དེའི་རིང་ལ་ལྷ་ཁང་སྒོ་ཕྱེ་མ་ཕྱེ་ཟེར་ལབ་པ་རེད། དེ་བྱེད་དུས་ད་ཉིན་མོ་དྲུག་ལ་སླེབས་དུས་ཨ་ནི་བུ་གསུམ་གྱི་ཨ་མ་འདིས་ད་ང་སངས་རྒྱས་ཀྱི་སྐུ་འདྲ་མཇལ་འདོད་ཞེ་པོ་འདུག་ང་སངས་རྒྱས་མཇལ་མྱོང་ཡོད། དེ་ཡིན་དུས་ང་ལྟ་གི་ཡིན་ཟེར་ལབ་བྱས་ལྷ་ཁང་སྒོ་ཕྱེ་རེད། ལྷ་ཁང་སྒོ་ཕྱེ་དུས་ཨ་ནི་ཞབས་ཀྱི་མཐེའུ་ཆུང་གཅིག་མ་ཚང་ཟེར་ཡོད་རེད། ད་ཞབས་མཐེའུ་གཅིག་གཞན་མི་འདུག་ཨ་ནི་སངས་རྒྱས་ཀྱི་སྐུ་རྦད་དེ་ཇི་མ་ཇི་བཞིན་ཅིག་ཐོན་བསྡད་ཡོད་པ་རེད། ད་དེ་འདི་ང་ཚོ་ད་ལྟ་མཇལ་རྒྱུ་ཡོད་པའི་རྡོ་རྗེ་གདན་གྱི་ཐུབ་པ་བྱང་ཆུབ་ཆེན་པོ་ཞུ་ཡ་དེ་རེད། དེ་དུས་ཨ་ནི་བུ་གསུམ་གྱིས་ད་འདི་སངས་རྒྱས་དང་མ་འདྲ་བ་ག་རེ་འདུག་ཟེར་ཨ་མ་སྐད་ཆ་དྲིས་དུས་ཨ་ནི་ཨ་མ་འདིས་ད་དེ་སྐུ་དབྱིབས་དང་དེ་ཚོ་ནི་སངས་རྒྱས་དང་གཅིག་པ་གཅིག་རྐྱང་རེད། ད་སངས་རྒྱས་ནང་བཞིན་གྱི་ཞལ་ནས་ཆོས་གསུང་པའི་སྒྲ་གོ་ཡ་མི་འདུག་ཨ་ནི་སྐུ་ལ་ཡ་སངས་རྒྱས་སྐུ་ལ་ཡ་འོད་ཟེར་ཨ་ནི་སྡོམ་མང་པོ་ཡོད་རེད། སྡོམ་པ་ད་ཐག་རིང་པོ་ཡོད་པའི་དོན་དག་རེད་བ། སྡོམ་པ་མང་པོ་ད་ཨ་ནི་སྐུ་ནས་ཚུལ་ཁྲིམས་ཀྱི་དྲི་བསུང་དེ་འདྲ་ཐོན་གྱི་རེད། འདི་ཚོ་མི་འདུག་ཟེར་འོད་མ་རྒྱབ་པ་ད་ཨ་ནི་ཅེས་ཁ་ས་དེ་ཚུལ་ཁྲིམས་ཀྱི་ཨ་ནི་ཇི་སྙེད་བཟང་པོ་མ་ཐུལ་བ་དེ་འདྲ་མདོ་བཞིན་སངས་རྒྱས་ཀྱི་སྐུ་གཟུགས་དང་གཅིག་པ་གཅིག་རྐྱང་རེད་ཤག་ཟེར་དེ་འདྲ་གསུངས་པ་ཡིན་པ་རེད། དེ་དང་འབྲེལ་བྱས་སྟོད་གངས་རིན་པོ་ཆེ་དེ་ཨ་ནི་ལྷ་ཆེན་དབང་ཕྱུག་བཞུགས་ཀྱི་ཡོད་པ་དང་། འཕགས་པ་གནས་བརྟན་ཡན་ལག་འབྱུང་རྒྱལ་བཞུགས་ཀྱི་ཡོད་པ་དེ་རེད། ད་གསང་སྔགས་ལ་བཞུགས་གནས་བྱས་ན་ཡི་དམ་འཁོར་ལོ་བདེ་མཆོག་གི་གནས་ཅིག་ཁྱད་པར་ཅན་ཆགས་ཀྱི་ཡོད་རེད། ཨ་ནི་ད་ད་རེས་ཨ་ནི་འདི་ནས་མར་ཅིག་སྟོད་གངས་རིན་པོ་ཆེ་ཡི་བྱུང་རིམ་ལོ་རྒྱུས་མདོར་བསྡུས་དང་བཅས། འདི་ནས་ཅིག་ཁ་འབབ་ཀྱི་ཆུ་བོ་བཞི་ཟེར་བྱས། ཨ་ནི་སྟོད་གངས་རིན་པོ་ཆེ་ནས་བབས་པའི་ཆུ་བོ་བཞི་ཅིག་ཨ་ནི་ཆགས་ཀྱི་ཡོད་རེད། ད་དེ་ཆུ་བཞི་དེ་ག་དེ་རྒྱ་གར་ལ་ཡར་མར་བབས་འགྲོ་གི་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་མཛོད་ནང་ནས་གསུངས་པ་དང་། ཨ་ནི་ཆུ་དེ་གའི་གི་འགྲོ་སྟངས་དང་དེ་གའི་ཚང་གི་དེང་སང་གི་ཅིག་ས་བཀྲའི་ནང་ནས་བལྟས་པ་ཡིན་ན་གསལ་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཆུ་བོ་ཨ་ནི་ད་ལྟ་འདི་རེད། ད་ཡོངས་གྲགས་ལ་ཡ་གངས་རིན་པོ་ཆེ་ཏི་སེ་ནས་རང་བྱུང་གི་མཆོད་རྟེན་ཡིན་ཚད་ཡོད་པ་དང་། འཛམ་བུ་གླིང་གི་ཆུ་བོ་ཆེན་པོ་བཞིའི་མགོ་ཡིན་པ་བལྟས་ཚེ། ཨ་ནི་ཤར་ཕྱོགས་ཀྱི་ཨ་ནི་རྟ་མཆོག་ཁ་འབབ་ནས་ཨ་ནི་ཆུ་བོ་གངྒཱ་ཟེར་མཁན་དེ་བབས་ཀྱི་ཡོད་རེད། རྒྱ་གར་གྱི་ཆུ་བོ་གཙང་པོ་ཆེན་པོ་གངྒཱ་ཟེར་བ། ལྷོ་ཕྱོགས་ཀྱི་ཨ་ནི་རྨ་བྱ་ཁ་འབབ་ནས་ཆུ་བོ་པག་ཤུ་ཟེར་དེ་བབས་ཀྱི་ཡོད་རེད། ཨ་ནི་བྱང་ཕྱོགས་ཀྱི་སེང་གེ་ཁ་འབབ་ནས་ཆུ་བོ་ཆེན་པོ་སི་ཏཱ་ཟེར་དེ་བབས་ཀྱི་ཡོད་པ་རེད། ཨ་ནི་འདི་ནས་གངས་རིན་པོ་ཆེ་ཤར་ངོས་ནས་ཨ་ནི་བྱས་བྱས་མར་ད་གང་ལྟར་ཆུ་བོ་བབས་ས་དེ་ག་དེ་ག་ནས་ག་བར་འགྲོ་གི་ཡོད་པ་དེ་ཞུ་མི་དགོས་བྱས། གང་ལྟར་བབས་ས་དེ་རྒྱ་གར་ངོས་ནས་མར་བྱས་བྱས་གང་ལྟར་ད་ལྟ་ཧིན་དུ་པ་ཀི་སི་ཐན་དང་། ཨ་ནི་དུ་བ་འབར་མ་རྒྱལ་རྒྱུད་དང་། ཤར་ལྷོ་ཨེ་ཤི་ཡའི་ངོས་ནས་བྱས་བྱས། ཨ་ནི་རྒྱ་གར་རྒྱ་མཚོ་དང་། ད་ལྟ་ཨ་རབ་ཀྱི་རྒྱ་མཚོ་དང་། ཨ་ནི་རྒྱ་མཚོ་མཚོ་ཆེན་ལ་སོགས་པ་ལ་དེ་ཚོ་མར་བབས་འགྲོ་གི་ཡོད། དེ་ཡིན་དུས་ཆུ་བོ་དེ་གའི་གང་ག་ཨ་ནི་གངས་རིན་པོ་ཆེ་ལ་ཐུག་བསྡད་པ། ངོ་མཚར་གྱི་ཨ་ནི་ཁྱད་ག་ཟེར་རེད། གནས་ཀྱི་ཁྱད་པར་ཅན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་རེས་ཞུ་མཚམས་དེ་ལ་བཞག་ནས། ལྷན་རྒྱས་ཐུགས་རྗེ་ཆེ།